བོད་ཀྱི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེང་སྐབས་རང་རེའི་སྤྱི་ཚོགས་ནང་ལ་གླུ་གཞས་གཏོང་བ་དང་རོལ་ཆ་འདྲ་མིན་སྤྲོད་རྒྱུར་དོ་དབྱིངས་ཡོད་མཁན་ཧ་ཅང་གི་མང་པོ་ཡོང་གི་ཡོད་པ་མ་ཟད། གཞས་གཏོང་སྟངས་འདྲ་མིན་ཐོག་ལའང་དོ་སྣང་དང་དགའ་མོས་བྱེད་མཁན་ཡང་མང་དུ་འགྲོ་གི་ཡོད་རེད། རེབ་ཞེས་པའི་གཞས་གཏོང་སྟངས་དེ་ཡང་གཙོ་བོ་ནུབ་ཕྱོགས་ནས་དར་བ་ཞིག་ཡིན་ཡང་། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལའང་གཞོན་སྐྱེས་མང་པོ་ཞིག་གིས་དགའ་པོ་བྱེད་ཀྱི་ཡོད་རེད། ཆུང་དུས་ནས་སྙན་ངག་རིགས་བྲི་རྒྱུར་སོགས་ལ་དགའ་པོ་ཡོད་པ་མ་ཟད། ད་ཆ་གཞས་དེ་རིགས་གཏོང་མཁན་ངག་དབང་ལེགས་གྲུབ་ལགས་ནི་Apple Music དང་Spotify སོགས་ནི་གླུ་གཞས་མཉེན་ཆས་དེ་དག་གི་ནང་ཁུངས་སྐྱེལ་ཡོད་པའི་སྒྱུ་རྩལ་བ་ཡང་ན་Verified Artist ཅིག་རེད་འདུག་དེ་ཙམ་དུ་མ་ཟད། ངག་དབང་ལེགས་གྲུབ་ལགས་ཀྱིས་རླངས་འཁོར་རིགས་འདྲ་མིན་བཟོ་བཀོད་བྱ་རྒྱུའི་ཐོག་ལ་དུས་ཐུང་སྦྱོང་བརྡར་ཡང་གནང་འདུག་དེ་རིང་གི་ལེ་ཚན་ནང་ངག་དབང་ལེགས་གྲུབ་ལགས་ཀྱི་སྐོར་ལ་བཟོས་པའི་བརྙན་ཐུང་འདི་གཟིགས་རོགས་གནང་། ངའི་མིང་ལ་ངག་དབང་ལེགས་གྲུབ་རེད། ང་འདྲ་བོ་ཆ་བཞག་ན་དེ་སེ་ལ་ཀུའི་ལ་སླེབས་ནས་ལོ་2་འགྲོ་གི་འདུག་འདི་ད་ལྟ་ངའི་ཅིག་ཝོག་ཤོབ་རེད་ཡ། ཝོག་ཤོབ། ད་ལྟ་མེ་ཀ་ནིག་སེ་ཀེན་ཡར་ཡིན་དུས་ཙམ་པ་ངའི་ཅིག་ཝོག་ཤོབ་དངོས་གནས་དེ་བོད་ཡོད་རེད། འདི་ད་ལྟ་ཕར་སི་ཡར་སྦྱང་ས་དེ་རེད། འདི་འདྲ་བོ་ཆ་བཞག་ན་སྔོན་མ་ང་ཚོ་ཇོ་ལགས་རྒན་པ་སི་ནི་ཡར་དེ་ཚོ་གིས་བཟོས་རྒྱུ་རེད་ཆགས་བསྡད་ཀྱི་འདུག་ཀམ་པ་ནི་གཉིས་ཀྱི་ཨེ་འདྲ་འདུག་ད་དེ་མིག་སི་ཨབ་བྱས། འདི་སྒང་ལ་མོ་ཌི་ཕའི་འདུག་དེ་ཀ་སི་ཊམ་སྒང་ལ་བཟོས་རྒྱུ་རེད་ཡ། འདི་Seven Basic System ང་ཚོ་བེ་སིག་ནས་སྦྱང་ཡ་བྱས། ནི་ང་འདྲ་བོ་དེ་ལ་ཆ་བཞག་ན་ནི་སྦྱངས་ནས་ལོ་2། ལོ་གཉིས་པ་དེ་འགྲོ་གི་ཡོད་རེད། ནི་སྤྱི་ཟླ་7་པ་ལ་དེ་ནི་མ་ཐོན། ནི་རྗེས་ནས་ཊེ་ནིང་དེ་ཧུན་ཌའི་དང་ནི་མ་ཧིན་དྲ་དེ་བ་ལ་འགྲོ་ཡ་རག་ད་ང་ལ་ཁྱད་མེད་བསམ་བྱ། ཁྱོད་ཁྱེད་གཉིས་འགྲོ་ངས་ཁྱེད་ཆ། ངའི་ལག་པ་གཡོན་མ་ལ་བོད་ཆ། ངའི་ལག་པ་གཡས་པའི་འགྲམ་ཆ། འོ་ད་ཁྱད་མཚར་རེད། སྤྱིར་བཏང་བྱས་ན་དེ་འདྲས་རེད། མི་ལ་བལྟས་ནས་སེམས་བཟང་རེད། སེམས་གཏིང་ནས་སྔོན་འགྲོ་རྒྱག་ན་གོང་ས་མཆོག་གི་ཨ་ཝ་རེད། ཡིན་ནའི་ང་དང་ཁྱོད་དང་ཁྱོད་དང་ཁྱོད་དང་ཚང་མ་ཕྱོགས་སྤང་རེད། ཕྱོགས་གཅིག་ལ་ལྷ་རེད། ཡིན་ནའི་ཕྱོགས་གཅིག་ལ་འདྲེ་རེད། ལྷ་དང་འདྲེ། ང་དང་ཁྱོད་ཡིན་དང་ཡིན། ལྷ་དང་འདྲེ། Yeah. See you on Christmas Eve 25th. ངའི་ཅིག་ནིག་ནེམ་སི་ཊེཇ་ནེམ་ལབ་ན་ང་ལས་ལབ་ན་ལབ་ཡོད། ཅིག་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དུ་ནང་ལ་ད་ངས་ང་ལས་2ལབ་ནས་བཞག་ཤག་ད་ཅི་ནང་ན་ཆུང་ཆུང་ནང་ང་རང་ནས་ང་ལས་2ལབ་ནས་བྲིས་བསྡད་ཡོད། སྤྱིར་བཏང་གཞས་ལབ་ཡ་དེ་ངའི་མེན་ཕོ་ཀ་སི་དུ་ལྟ་མ་རེད། ང་ད་ལྟ་དེ་མེ་ཀ་ནིག་སྦྱངས་བསྡད་ཡོད་ལ། ཡིན་ནའི་ད་སའིཌ་ནས་ངས་ག་ལེ་ག་ལེ་ད་ཡོང་གི་འདུག་ལྟ་ཡི་ལྟ་ཡི་བྱེད་ཀྱི། नीचे तो अपना जाएगा ना बाद में। नहीं, पूरा अंदर तक ऐसे करके, ऐसे घुमाओ। ऐसे करोगे। དང་པོ་འདྲ་བོ་ཆ་བཞག་ན་ད་ངེད་ཀྱིས་ད་གཞས་བཟོ་ཡ་སྦྱངས་ཡིན་ཡ། ད་ཁ་ཅིག་ན་ན་ངས་རྩོམ་རྒྱག་བཞག་རྒྱུ་མང་པོ་ཅིག་ཡོད། ད་འདི་མ་བཏོན་དེ་ནི་པོ་སི་ཊར་འདྲ་བཟོས་པར་འདྲ་རྒྱག་བླུགས་བྱས་ན་མི་གིས་ཀློག་བསྡད་དུས་ཚོད་ཡོད་མ་རེད། ད་དེང་སང་མི་དེ་ཚོ་སོ་སོའི་ཕི་ལིང་དང་མཉམ་པོ་ནི་མིའུ་ཛིག་དེ་མཐུད་བྱས་ནི་མི་དེ་ཚོ་གི་རི་ཨེག་ཤན་དེ་ཚོ་མིའུ་ཛིག་གི་ཐུ་རུ་བྱེད་ཀྱི་འདུག་ར། དེ་ཡིན་དུས་ཙམ་པ་ད་ངས་མིའུ་ཛིག་སྒང་ལ་བཏོན་ཡ་ལ་ང་མིའུ་ཛིག་ཡོད་མ་རེད། ནི་ངས་ཁ་ཅིག་ལབ་ན་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་དེ་འདྲ་ཡོད་རེད། ད་ངས་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ནང་ལོགས་ལ་ངས་ཕི་རི་སི་ཊའིལ་གྱི་ད་ག་བི་ཌི་ཡོ་འདྲ་བོ་ཅིག་བརྒྱབ་ཟུར་ནས་མིའུ་ཛིག་ཅིག་གློད། ངས་འདི་སྒང་ལ་ང་རང་ག་ཅིག་ད་ཚིག་རྩོམ་བྲིས་བཞག་རྒྱུ་དེ་ཚོ་ངས་མར་ཝར་སི་སྤིཊ་བྱེད་ར། 27 hearts beat. མི་ཚེ་འདི་ཁྱད་མཚར་ཞིག་འདུག་སེམས་ནང་དོགས་པ་ཞིག་འདུག་མིག་ནང་ཞེད་སྣང་ཞིག་འདུག་མི་འདི་མི་ཚེ་ནང་ཞིག་འདུག་མ་འོངས་སོ་སོའི་མདུན་ལམ་ཆེད་དུ་དམིགས་ཡུལ་ཞིག་འདུག་མི་ལ་རེ་བ་བརྒྱབ་ནས་བསྡད་ན་ངོ་ཚ་བོ་ཞིག་འདུག་ཡིན་ནའི་དཀའ་ལས་བརྒྱབ་དུས་རྟག་པར་ཁ་བཏང་ངེས་ཤིག་འདུག་ཁོང་ག་དུས་འདུག་མཉམ་པོ་མི་འདུག་ང་ལ་དཀའ་ངལ་ཞིག་འདུག་གཅིག་འདུག་ཡ། འོ་ན་འོ་ན་གཅིག་འདུག་ཡ། ཁ་ཤས་མཛེས་མདོག་ཞིག་འདུག་ཁ་ཤས་མཛེས་མདོག་ཞིག་འདུག་ཁ་ཤས་མདོག་ཉེས་ཤིག་འདུག་ཧོ་ད་ཡ་མཚན་ཞིག་འདུག་ཁ་ཤས་དྲ་རྒྱ་ལ་འཐོམ། ཁ་ཤས་སྤུན་ཀྱག་ལ་འཐོམ། ཁ་ཤས་པེ་ཤག་ལ་འཐོམ། ཁ་ཤས་ཁྱི་ཤ་ལ་འཐོམ། བུ་ཆུང་སློབ་གྲྭ་ལ་འགྲོ་དུས་གཉིད་ཁུག་ནས་བསྡད་ཤག་ཕོ་གསར་མཐོ་སློབ་ལ་འགྲོ་དུས་འཛིན་གྲྭ་ཡོད་ནས་བསྡད་ཤག་སངས་རྒྱས་མདུན་ལ་ཡོད་ནས་རྒྱབ་ལ་ཕྱག་འཚལ་ནས་བསྡད་ཤག་ཁོང་ཁྲོ་ཡར་ལ་ཟ་ནས་གདོང་ཡར་ལྟ་ལ་ཞུས་ནས་བསྡད་ཤག་མང་ཆེ་མི་ལ་དོ་སྣང་སྤྲད་གཅིག་པུ་མ་རེད། ད་མི་ལ་དོ་སྣང་སྤྲད་ད་ར། ད་མི་ལ་དོ་སྣང་སྤྲད་ཚང་མ་ཅིག་རེད། ཡིན་ན་པ་ལས་པོ་ཡིན་ཊི་ག་རེ་ལབ་ན་ད་སོ་སོ་མི་རྒན་པ་འགྲམ་ལ་བསྡད་ན་ཅིག་པ་ལས་པོ་ཡིན་ཊི་འགྲོ་ཡོད། ག་ཅི་ལབ་ན་སོ་སོ་ལས་རྒན་པ་མཉམ་པོ་བསྡད་དུས་ཙམ་པ་སྔོན་མ་བོད་ཀྱི་ཅིག་གཏམ་དཔེ་དང་བོད་ཀྱི་ཅིག་བཤད་སྲོལ་དང་དེ་འདྲའི་དེ་ཚོ་བཤད་ཡོང་དུས་ཙམ་པ་གཏམ་དཔེ་ཆུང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 ་ཅིག་གཏམ་ལ་མཚོན་ཆ་མེད་ན་སྙིང་དུམ་བུ་བཏང་སོང་ལབ་ཡ་འདུག་ད་དེ་ཚོ་སྙིང་རྗེ་མོ་འདུག་ར། ད་དེ་ཚོ་སོ་སོས་བྲིས་རྒྱུ་དེ་མར་བཏོན་ཡོང་དུས་ཙམ་པ་ངེད་ཀྱི་ཁ་ནས་མར་ཐོན་ཡས་ཅིག་གི་གཞིས་ཆགས་སྐད་དང་ཅིག་ནམ་རྒྱུན་ཕལ་སྐད་འདུག་འདི་ར། ད་དེ་འདྲས་རྒྱག་དུས་ཙམ་པ་མི་དེ་ཚོ་གོ་བདེ་བོ་ཅིག་འདུག་ཨ་ནི་གཞོན་སྐྱེས་དེ་ཚོའི་སྣང་བ་མང་བ་འགྲོ་གི་འདུག་ར། ཅིག་ནམ་རྒྱུན་ང་རང་ཚོ་སྐད་ཆ་བཤད་བསྡད་འདི་ར། ནི་སོ་སོ་ནམ་རྒྱུན་དུ་གོ་བདེ་ཡ་བྱས། དོ་སྣང་ཞེ་དྲག་མ་སླེབས་འགྲོ་དེ་འདྲས་ཅིག་ཧོབ་ཏེ་ང་སླེབས་དུས་ཙམ་པ་ཁོ་ཚོས་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ངས་ད་ང་ཁ་སྐད་རང་འདི་གཞིས་ཆགས་སྐད་དང་དེ་འདྲའི་སྒང་ལ་ང་ཤེས་ཀྱི་ཡོད། འདི་མར་བྲིས་དུས་ཙམ་པ་ངས་དབྱིན་ཇི་སྒང་ལ་མར་བྲིས་ཀྱི་ཡོད། ངས་དེབ་དང་ཕོན་ནང་ལ་ངས་ལི་རིག་སི་དེ་མར་བྲིས་ཤེས་ཡོད། ཉི་མ་དང་ཤོས་ཆུང་ཆུང་གི་དུས་ངས་ལབ་ལེ་ཊར་བྲིས་ཡོད། ཁ་ཅིག་ན་ན་ང་དབྱིན་ཇི་སྒང་ལ་ཡོད་སྐྱོ་བོ་ཡོད། ད་བོད་ཡིག་སྒང་ལ་སྐྱོ་བོ་དབྱིན་ཇི་སྒང་ལ་སྐྱོ་བོ་བྱས་ན་ང་ཏིས་དེ་རུ་སྐྱོ་བོ་འགྲོ་ར། ད་སོ་སོ་ཐབས་སྐྱོ་བོ་འགྲོ་ཕིལ་ལེ། ཨ་ནི་ཏིས་ཡར་རྒྱས་བཏང་དགོས་འདུག་བསམ། བོད་ཡིག་སྦྱང་ཡ་ཁག་པོ་འགྲོ་ཆགས་ཀྱི་འདུག་འདུག་དུས་ཙམ་པ་ལ་བོད་ཡིག་རྒྱ་ལ་སི་ཊིག་ཚུགས་ཡོད་ར། ཨ་ནི་དབྱིན་ཇི་མེ་ཌམ་དང་མཉམ་པོ་ཏིས་ཅིག་ང་ཏིས་ཕ་རེན་ཌི་ཡོད། འདི་ཡིན་དུས་ཙམ་པ་ངས་དབྱིན་ཇི་མེ་ཌམ་ལ་ལབ་ལེ་ཊར་འགྲོ་བྲིས་ཡ་སི་ཊར་ཊི་བྱས། མེ་ཌམ་གྱིས་ང་ལ་རི་པ་ལའི་འགྲོ་སྤྲད། འོ་དེ་འདྲ་བྱས་ནས་ད་ངས་ཡར་རྒྱས་བཏང་། དབྱིན་ཇི་ཡར་རྒྱས་འགྲོ་ར་ད། དེ་ལ་སླེབས་ནས་ད་ང་རང་གི་ཅིག་ཨེམ་རེད་ལབ་ན་དེ་འདྲའི་འགྲོ་མཁན་མ་རེད། ཁ་ཅིག་ན་ན་ང་རང་དངོས་གནས་དབྱིངས་འདི་ཁ་ཡ་ལབ་ན་མིའུ་ཛིག་བཟོས་ད་དེ་འདྲའི་སྒང་ལ་ང་རང་འགྲོ་སྔོན་མ་འགྲོ་ཨེམ་འགྲོ་ཆ་བཞག་ན་ང་ཅིག་མིའུ་ཛིག་ཨིན་ཇི་ནི་རིང་དང་སའུན་ཌི་ཨིན་ཇི་ནི་རིང་སྒང་ལ་འགྲོ་དགོས་བསམ། ཅིག་ང་ཚོ་ཨར་ཊིསི་ཁ་ཅིག་ཀླད་པ་ནང་ལོགས་ལ་ཨར་ཊིསི་ཁ་ཅིག་ལྟ་བ་དེ་ཡོད་དུས་ཙམ་པ་ལ་ཅིག་བྱས་དེ་ལ་ཏིས། དེ་དང་ནམ་རྒྱུན་ཕ་མ་དང་ཁོ་ཚོའི་བསམ་བློ་བཏང་སྟངས་དང་ལོགས་ཀ་འགྲོ་ཅིག་འདུག་དོ་ལ། ང་འགྲོ་ཆ་བཞག་ན་དེ་རྒྱ་གར་ལ་ཕ་མ་ཡོད་རྒྱུ་འགྲོ་ཅིག་རེད། ཕ་མ་སྤུན་ཀྱག་ཡོད་རེད། ཨ་ནི་ལས་ཀ་ཅིག་མ་བྱེད་སྔོན་ལ་དང་པོ་ཉིད་ལ་འདི་གིས་ང་ལ་རྗེས་ལ་ཨིན་ཀམ་རག་གི་ཡོད་ན་མེད་ན་བསམ་ནས་ཌའུཊ་འགྲོ་ཅིག་སྐྱེས་པ་ཞེད་སྣང་ཅིག་སྐྱེས་ན་ཕིའུ་ཅར་ལ། ད་ལྟ་ཨན་ཌར་གྷ་རའུན་ཌི་ནང་ལོགས་ལ་ང་ཚོ་རྒྱ་གར་འགྲོ་ཅིག་ཆ་བཞག་པ་ཡིན་ན། ཅིག་རྣམ་ཤེས་དང་ང་ཚོ་འགྲོ་ཆ་བཞག་ན་ད་ལྟ་ང་ཚོ་སི་ཊྲ་གལ་བྱེད་བསྡད་ཡོད་སྒང་ལ་ཡོད་དུས་ཙམ་པ་ང་ཚོ་ནའིཊ་ལའིབ་པར་ཕོར་མེན་སི་དང་དེ་འདྲའི་མང་དུ་བསྡད་ཡོད་མ་རེད། བོད་སྐད་ནང་ལ་རེབ་བཏང་མཁན་ལབ་ན་ང་འགྲོ་ཆ་བཞག་ན་བོད་ནང་ལོགས་ནས་ཨ་ནུ་རིང་ལུགས་བྱས། ཨ་ནི་བདེ་སྐྱིད་ཚེ་རིང་། ཨ་ནི་ཕྱི་རྒྱལ་ནང་ལོགས་ནས་ནི་འདི་ཡིན། སུ་མི་ཏེན་སུ་མི་ཡིན། ཨ་ནི་ད་ཁོང་ཚོ་འགྲོ་ཆ་བཞག་ན་ཁ་ཅིག་ནི་ངས་ད་ཕོ་ལོ་བྱེད་ཀྱི་ཡོད་ལབ་ན་ཁོ་རང་ཚོ་ཡི་གཞས་བཏང་ཡ་དེ་ང་རང་བྱེད་མ་ཐུབ་ཡ་དེ་ཁོང་ཚོ་ཡི་བྱེད་ཀྱི་ཡོད་རེད། ད་བོད་སྐད་གཙང་མ་རང་སྒང་ལ་བཏང་གི་ཡོད་རེད། ད་ངས་བཏང་ད་ཐུབ་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་སི་ཊིལ་ང་བསྡད་ས་དེ་རྒྱ་གར་ཆགས་ཀྱི་ཡོད་དུས་ཙམ་པ་ད་ངས་ཧུཌ་རང་ལ་ཅིག་སྐད་སྒང་ལ་ཤེས་ཀྱི་ཡོད་རེད། རྒྱ་གར་འགྲོ་ཆ་བཞག་ན་ག་ལི་གེང་ལབ་དུས་ཙམ་པ་ག་ལི་རང་ལ་ཅིག་སི་ལེང་ཡོད་ཟེར་ནས། ད་ང་ཚོ་འགྲོ་ཆ་བཞག་ན་སྐད་ལུག་ཀུན་ད་སྐད་ལབ་རུ་ད་དེ་ཚོ་ཚང་མ་ད་ཀོ་མོན་ལེང་གུ་ཨེཇ་ར། ད་ལུག་ཀིན་ད་སྐད་དེ་ཚང་མ་སི་ལེང་ར། ད་ངས་ཁྱེད་རང་ལ་རྫོགས་ཀིན་ད་ལབ་ན་ངས་ད་གཏོར་ཀིན་ད་ལབ་དགོས་རེད། ལྟར་ཀིན་ད་ལབ་དགོས་རེད། ངས་རྫོགས་ཀིན་ད་ལབ་རུ་ད་རྒྱང་ཀིན་ད་ལབ་རུ་དེ་ཚང་མ་སི་ལེང་འགྲོ་ཆགས་བསྡད་ཡོད་ར། ད་འདི་ཡིན་དུས་ཙམ་པ་ངས་དེ་སི་ལེང་དེ་མ་རྒྱག་རང་རྒྱག་འགྲོ་ཆགས་བསྡད་ཡོད་ད་ངས། ང་རང་འགྲོ་ཆ་བཞག་ན་ད་ལྟ་ཨེམ་འདུག་ལབ་ན་མང་པོ་ཡོད་ར། ད་ལྟ་ཅིག་གོ་སྐབས་འགྲོ་གི་མང་པོ་ཕུལ་ཡོད་ད། བོད་གཞུང་ནས་ཅིག་ག་ལ་ཨེན་ཊར་པི་ནར་སྒང་ལ་ཨེ་འདྲས་ཅིག་བོད་གཞུང་གི་ཨོ་པོར་ཅུ་ནི་ཊི་དེ་འདྲའི་མང་པོ་འདུག་ག་ནི་མེ་ཀ་ནིག་འདུག་ཆ་བཞག་ན་ག་རཱཇ་བཙུགས་ནས་འགྲིག་གོ་རེད། ནི་ག་རཱཇ་འདུག་ང་འགྲོ་ཆ་བཞག་ན་ཧོ་ཊེལ་ཨིན་ཌས་ཊི་རི་ནང་ལ་འགྲོ་ཚར་རེད། ནང་ལོགས་F&B་སར་བིས་དང་ཚང་མ་འགྲོ་སྟངས་ཤེས་ཀྱི་ཡོད་འདུག་ག་རཱཇ་གི་ཟུར་ལ་ཀེ་ཧྥེ་བཙུགས་ན་ཡང་འདི་མེ་ནེཇ་བྱས་འདུག་ཚང་མ་ངས་བྱེད་ཐུབ་ར་ཨེཊ་ལིསཊ། པ་ཝིཤ་ལབ་ན་ང་རང་ག་ཅིག་བི་ཌི་ཡོ་བཟོ་མཁན་ཐུག་གི་འདུག་ང་རང་ང་རང་གཞས་འཁྲབ་ནས་ང་རང་ང་ཅིག་གཞས་སྒང་ལ་ང་རང་ང་ཅིག་ད་པྲོ་ཌག་ཤན་དེ་འདྲ་འདུག་བྱས་ནས་བཏང་གི་འདུག་ང་རང་ད་མེན་ཨེམ་འདུག་ལབ་ན་འོ་དེ་འདྲ་འདུག་དེ་རིང་གི་ལས་རིམ་ནང་རྣམ་པ་ཚོས་ངག་དབང་ལེགས་གྲུབ་ལགས་ཀྱི་སྐོར་ལ་གསན་གཟིགས་གནང་ཡོད་རེད། ལེ་ཚན་རྗེས་མའི་ནང་བོད་རིགས་གཞོན་སྐྱེས་གཞན་ཞིག་གི་སྒྱུ་རྩལ་དང་འགྲུལ་བཞུད་སྐོར་ལ་གཟིགས་འབུལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།